ད་ད་རིང་ང་ལྷོད་ལྷོད་ཅིག་གཞས་ལྟ་ག་ད་མ་ཉན་ས་ཉིན་པ་རོ། རྡོ་རྡོ་ཁར་པོའི་གཞས་ལྟ་ངོ་རང་རྣམ་པ་ཚོ་དང་། आते में मुसाफिर है, आता है जाता है, आते जाते रास्ते में यादें छोड़ जाता है। आते में मुसाफिर है, आता है जाता है, आते जाते रास्ते में यादें छोड़ जाता है। झोंक हवा का पानी का रेला, झोंका हवा का पानी का रेला, मेले में जाके तू है अकेला, मेले में जाके तू है अकेला, फिर वो अकेला ही रह जाता है। आदमी मुसाफिर है, आता है जाता है, आते जाते रास्ते में यादें छोड़ जाता है, यादें छोड़ जाता है। ད་ལྟ་ལེན་པ། དེ་བེ་ལི་བེ་ལི་ད་རེས་ཁ་ཆེ་གི་ལོ་གསར་འདུག་ཨ། དེ་ཨིན་ཊར་ནེཊ་ཅིག་ལོག་སོང་འདུག་ཨོ་བན་དུ་རེ་བྱེད་པ་ཡིན། ད་རེས་ཁ་ཆེ་ལོ་གསར་ཞིག་ཨིན་ཊར་ནེཊ་ད་ཡོད། ད་ད་རེས་ཉིན་མོ་བྱོས་ར་དེ་GB་ཅིག་ཡོད་ར། ཨོ་GB་དེ་རྫོགས་འདུག་ཨ། འདི་ལོ་བ་ལེན་པ། ད་ད་དེ་ལེན་དེ་འདི་སི་ལིག་རེད་ཨ། གང་ཞིག་ད་ཅི་ཁྱེད་རང་དེ་ལ་ངས་ཞུ་འདི་བྱས་མེད། དེ་ཕ་གི་ལས་ཨོན་ཞུ་བྱས་འདི་ཁྱེད་རང་གིས་བཏང་འདུག་ཨ། ཨིན་ཝའིཊ་བཏང་འདུག་དེ་ཡིན་ནའི་ལེགས་མི་འདུག་ཡ། ཆུ་ནི་ཤར་དེ་ང་ད་ལྟ་དེ་ལས་དེ་ལས་འགྲོ་གི་འདུག་ད་རྒྱ་གར་དེ་ཐུག་མ་སོང་། ཁོ་བཟོ་མཁན་དེ་སླེབས་མི་འདུག་ཨ། ཁ་ཚ་དེ་དེ་ནེཊ་བླུག་མཁན་དེ་ཁོ་སླེབས་མི་འདུག་ཡང་འགྲོ་གི་འདུག་ཡང་ཞག་ཅིག་ཨ་ཡ་ཡ།